ལྡན་དང་དཀྱུས་མ་འདྲ་བོ་ཅིག་ཐོག་ནས་སྣང་མེད་ཤོར་ནས་ལྷག་འགྲོ་གི་ཡོད་རེད། མ་གཏོགས་དངོས་གནས་བྱས་ན་འགྲོ་བ་མི་གཅིག་ལ་རྩ་ཆེ་ཤོས་དེ་ག་རེད། གལ་ཆེ་ཤོས་དེ་ག་རེད། ཁོ་རང་གི་ད་ཡོད་རྒུ་རྩལ་སྤྲུགས་ཀྱི་འབད་བརྩོན་དེ་མཐའ་མ་ག་རེ་གི་ཆེད་དུ་བྱེད་ཀྱི་རེད་ཟེར་ན། མ་ཤི་ཡའི་ཆེད་དུ། སོ་སོ་སྲོག་འཚོ་ཡག་གི་ཆེད་དུ། སྐར་མ་ཁ་ཤས་བྱས་ན་གསོན་པོ་བསྡད་ཡག་གི་ཆེད་དུ་འབད་བརྩོན་བྱེད་ཀྱི་རེད་བ། ད་མཐའ་མའི་གི་ཁོ་རང་འབད་བརྩོན་འདྲ་བོ་དེ། དེ་ག་ནས་ཡོང་གི་ཡོད་རེད་ཟེར་ཡོང་དུས། གལ་ཆེ་ཤོས་དེ་ནམ་མཁའ་རེད་བ། ནམ་མཁའ་མེད་ན་བསྡད་ཐུབ་ཡ་ཟེར་ཡོད་མ་རེད། ཁོ་རང་ཡོང་ཡ་ཁོ་རང་ཡོད་མ་རེད་བ། དེ་ནས་གཉིས་པ་དེ་རླུང་རེད་བ། རླུང་མེད་པ་ཡིན་ན་དབུགས་བཏང་ཡ་མེད་པ་ཡིན་ཙང་སྐར་མ་50་ནང་ལ་ཤི་འགྲོ་རྒྱུ་རེད་བསམ་འདུག་དེ་གི་རྗེས་ལ་མཁོ་ཉག་ཆེ་ཤོས་དེ་ཆུ་རེད་བ། ཆུ་མེད་པ་ཡིན་ན་ཉི་མ་བདུན་བརྒྱད་ཅིག་ནང་ཤི་འགྲོ་རེད་ཟེར་གོ། ལྟོགས་སྐོམ་ནས། ད་དེ་གི་རྗེས་ལ་ས་དེ་འདི་ཚོ་རེད་བ། ས་ཟེར་ཡ་དེ་མེད་པ་ཡིན་ན་ད་ང་ཚོ་ཡང་འཚོ་གནས་ཐུབ་ཡ་ཡོད་མ་རེད་གོ། དེ་ནས་མེ། དྲོད་ཟེར་ཡ་མེད་ན་འཁྱག་པ་ཐེབས་འགྲོ་གི་རེད་བ། བྱས་ཙང་འབྱུང་བ་དེ་ཚོ་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། དེའི་ནང་ལོགས་ནས་གལ་ཆེ་ཆུང་ཛ་དྲག་འདྲ་དགོས་ཡོང་དུས། མཐའ་གཏུགས་ས་དེ་ནམ་མཁའ་ལ་ཐུག་ཡོང་འདུག་བསམ་འདུག་མིན། དཔེར་ན། ས་དེ་གལ་ཆེན་པོ་རེད། ས་མེད་པ་ཡིན་ན་ཡང་ཁྱོད་རང་ནམ་མཁའ་འདྲ་ཅིག་ནས་ཡར་ལྟ་ས་འདྲ་ཅིག་ཡོད་པའི་དབང་དུ་བཏང་ནས་གནམ་བདག་རྒྱག་ཡོད་ཡིན་ན། ནམ་མཁའ་ནང་ལ་ཉི་མ་ཁ་ཤས་བསྡད་གི་རེད་བ། ད་རུང་ཁ་ལག་འདྲ་སྤྲད་མཁན་ཡོད་ན། ནམ་མཁའ་ནང་ཏོག་ཙམ་བསྡད་ཀྱི་ཆོག་རེད་བ། འཕུར་བསྡད་པ་ཡིན་ན་ཡང་བྱ་འདྲ་ཅིག་ཡིན་ན་ས་མེད་ནས་ཁོ་འཕུར་འདྲ་ཆོག་དུས། ཁོ་རང་ནུས་ཤུགས་དེ་མ་རྫོགས་ཀྱི་བར་དུ་ནམ་མཁའ་ནང་འཚོ་བསྡད་གི་རེད་བ། ཆུ་ཡིན་ན་མེད་པ་ཡིན་ན། ནམ་མཁའ་ནང་འཕུར་བསྡད་པ་ཡིན་ན་ཡང་ཉི་མ་བདུན་ལྷག་ལ་འཕུར་ཐུབ་ཀྱི་མ་རེད། ཆུ་འཐུང་ཡ་ཡོད་ན་ནམ་མཁའ་ནང་ཉི་མ་བདུན་བརྒྱད་ཟླ་དང་ལོ་འཕུར་ཐུབ་མདོག་ཁ་པོ་རེད། དེ་གི་ཆ་ནས་ས་དང་ཆུ་གཉིས་དེ་མི་གཅིག་གི་འཚོ་གནས་ལ་ཆུ་དེ་ཛ་དྲག་ཆེ་ཡ་ཡིན་པ། རྩ་ཆེ་ཡ་ཡིན་པ། རིན་ཐང་ཆེ་ཡ་ཡིན་པ་དེ་ཧ་གོ་དགོས་བ། ད་དེ་ལས་ཀྱང་རླུང་། རླུང་མེད་ན་སྐར་མ་ཁ་ཤས་མ་གཏོགས་བསྡད་ཐུབ་ཀྱི་མ་རེད་བ། ཆུ་མེད་ན་བདུན་ཕྲག་ཁ་ཤས་བསྡད་ཀྱི་འདུག་བ། བྱས་ཙང་ཨ་ནི་ཆུ་རེད་རླུང་དེ་མི་ཡི་ཚེ་སྲོག་ལ་དགོས་མཁོ་ཆེ་བ་དང་རིན་ཐང་ཆེ་བ་གལ་ཆེ་བ་རྩ་ཆེ་བ་ཆགས་ཀྱི་ཡོད་རེད། ད་དེ་ལས་ཀྱང་ཕར་གཏོང་དུས་ནི་ནམ་མཁའ་དེ་རེད་འདུག་བ། ནམ་མཁའ་ཟེར་ཡ་དེ་མེད་པ་ཡིན་ན། ནམ་མཁའ་མེད་པ་དེ་དུས་མཉམ་དུ་ཁྱོད་རང་མིང་ཙམ་ཡང་མེད་པ་ཆགས་འགྲོ་གི་རེད་བ། སྐར་མ་ཁ་ཤས་བསྡད་ཡོང་གི་དུས་ཚོད་གང་ཡོད་མ་རེད། ནམ་མཁའ་མེད་ན་ཁྱོད་རང་གི་གཟུགས་ཕུང་གི་དེ་ཡོང་ཡ་ཡོད་མ་རེད། ཁྱོད་རང་གཟུགས་ཕུང་དེ་ནམ་མཁའ་གི་སྒོ་ཕྱེ་ནས་འཚོ་བསྡད་ཡོད་རེད་བ། བྱས་ཙང་དེའི་གི་གནས་ལུགས་འདྲ་བོ་དེ་ཕར་དེད་ཡོང་དུས་ནི་ནམ་མཁའ་ཟེར་ཡ་དེ་ཚང་མའི་མཐའ་གཏུགས་ས་ཡིན་པ་དང་། ནམ་མཁའ་ཟེར་ཡ་དེ་གི་བྱ་བ་ཚང་མ་གི་འབྱུང་ཁུངས་འདྲ་བོ་ཡིན་པ་དང་། ཁོ་གི་བྱ་བ་ཆེ་ཤོས་ཅིག་བྱེད་བསྡད་ཀྱི་ཡོད་པ། དེ་འདྲ་ཅིག་ང་ཚོ་གི་ཚོར་ཐུབ་ཡ་འདྲ་བོ་ཅིག་འདུག་བ། ད་དེ་ལས་རགས་ཙམ་ཅིག་བཤད་པ་ཡིན་ན། དེང་སང་གི་ཚོང་ག་རེ་ཟེར་བཟོ་ཚོང་ལས་ཁང་དེ་ཚོ་ཡིན་ན། ཆེ་དེ་ཚོ་གི་ད་གནམ་གྲུ་དང་མོ་ཊ་དང་དེ་འདྲ་བཟོ་ནས་བཙོང་གི་ཡོད་རེད་བ། མོ་ཊ་དང་གནམ་གྲུ་གི་གྲུབ་ཆ་གི་ནང་ལོགས་ནས་གལ་ཆེ་ཤོས་དེ་ག་རེ་ཡིན་པ་དེ་མི་ཚོས་དོ་སྣང་བྱེད་ཀྱི་ཡོད་མ། སྣང་མེད་ཤོར་བ། ཁ་ཤས་ཀྱིས་ལྕགས་རེད་བསམ་གི་ཡོད་རེད། ཁ་ཤས་ཀྱིས་ཟངས་རེད་བསམ་གི་ཡོད་རེད། ཁ་ཤས་ཀྱིས་དེ་བཟོ་མཁན་གྱི་ལག་རྩལ་དགོས་ད་དགོས་ཀྱི་རེད་བ། དེ་ཚོ་མེད་ན་ཡོང་ཡ་ཡོད་མ་རེད་བ། ཡིན་ན་གལ་ཆེ་ཤོས་དེ་ག་རེ་ཟེར་ན། གནམ་གྲུ་དང་གྲུ་གཟིངས་ཁོ་རང་ནང་ལོགས་ཀྱི་སྟོང་ཆ་དེ་རེད་བ། བར་སྣང་དེ་དེ་རེད་བ། ཁྱོད་རང་གནམ་གྲུ་དང་མོ་ཊ་བཟོས་པ་ཡིན་ན་དེ་ནང་ལོགས་ལ་བར་སྣང་སྟོང་ཆ་དེ་མེད་པ་ཡིན་ན། ག་རེ་བྱེད་དགོས་རེད་ནི། གནམ་གྲུ་དང་གྲུ་གཟིངས་བེད་སྤྱོད་མི་འདུག་བ། དེ་ནང་ལོགས་སྟོང་ཆ་མེད་པ་ཡིན་ན་མི་ནི་ཐར་གི་མ་རེད། ཅ་ལག་ནི་འཁྱེར་ཐུབ་གི་མ་རེད། བཞག་ས་ཡོད་མ་རེད། སྟོང་ཆ་ཁོ་རང་མེད་པ་ཡིན་ན། ཁང་པ་ཅིག་ལས་ཡ་ཡིན་ན་ཡང་གལ་ཆེ་ཤོས་དེ་ཁང་པ་ནང་ལོགས་ཀྱི་སྟོང་ཆ་དེ་རེད་བ། ཁང་པའི་ནང་ལོགས་ཀྱི་སྟོང་ཆ་དེ་མེད་པ་ཡིན་ན། ཁང་པ་བརྒྱབ་དང་མ་བརྒྱབ་དེ་ཁང་པ་གི་བེད་སྤྱོད་ཡོད་མ་རེད་བ། ནང་ལོགས་སྟོང་ཆ་མེད་ན་ནང་ལོགས་ལ་མི་ཐར་གི་མ་རེད་བ། ཅ་ལག་བཞག་ས་ཡོད་མ་རེད་བ། ཁང་པ་རྒྱབ་ག་རེ་བྱེད་དགོས། བྱས་ཙང་དེ་འདྲའི་གི་ཐོག་ནས་ང་ཚོ་གི་ད་གལ་ཆེ་བ་ཟེར་ན་མི་འདུག་མང་པོ་ཅིག་སྣང་མེད་ཤོར་འགྲོ་གི་ཡོད་རེད། དེ་ཡིན་དུས་ད་ངས་ནང་པ་གི་སྣང་མེད་ཤོར་སོང་རེད་ད་ལབ་གི་མེད་ད། སངས་རྒྱས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཚོ་དེ་དུས་ལས་མི་ཡོལ་བ། སྐབས་དང་དུས་ལས་མི་ཡོལ་བ་དང་ད་ཁོ་གནད་འགག་འདྲ་དེ་མ་འཆུག་པ་ཞེ་པོ་ཅིག་གསུང་མཁན་ཡིན་དུས་གསུང་ཡོད་རྒྱུ་རེད། ཆོས་ཀྱི་ཕུང་པོ་84000་ང་ཚོ་ཚང་མ་ལ་རག་མེད་པ། ཕུང་པོ་ཁ་ཤས་ཅིག་མ་གཏོགས། ཨོ་དེ་འདྲ་ཡིན་དུས་ད་ང་ཚོ་གི་ངས་ནམ་རྒྱུན་དེ་བསམ་བསྡད་པ་རེད། ང་ཚོ་གི་ནམ་མཁའ་གི་མཚན་ཉིད་དང་ངོ་བོ་དང་ནམ་མཁའ་ལ་ཞིབ་འཇུག་བྱས་པ། ནམ་མཁའ་དང་བར་སྣང་ཟེར་གྱི་ཡོད་རེད་བ། དེ་འདང་མི་འདུག་ནང་པ་དེ་ཕར་བཞག་སྟེ་ཚན་རིག་པས་ཀྱང་འདང་མི་འདུག་བསམ་ཡོད་རེད། ད་ང་ཚོ་རེ་བ་ཆེ་ས་བཅོལ་ས་དེ་ཚན་རིག་པ་རེད། ཚན་རིག་པའི་མུ་མཐུད་ནས་ད་རྡུལ་ འཕྲིན་གྱི་ATM་ནད་ཀྱི་ATM་གི་ནང་ལོགས་ལ་མར་འཛུལ་ནས་ཕོ་དུར་དང་མོ་དུར་དེ་གི་ཅིག་དེ་ནས་ཕར་ཆ་བྱས་ནས་དེ་ནས་ལྐོག་དང་ཅི་ཅི་སི་མང་པོ་ཅིག་ད་ཕར་འཛུལ་གི་འདུག་བ། ད་དེ་ཚོ་ཡི་ཞིབ་འཇུག་བྱས་པ་དང་མཉམ་དུ་བར་སྣང་ཟེར་ཡ་དང་དུས་ཟེར་ཡ་དེ་ཨའིན་སི་ཊན་གྱིས་འགུག་གི་འདུག་སྐྱོག་གི་འདུག་ཟེར་གྱི་ཤེས་ཡོད་དེ་དེ་ཙམ་གྱིས་ལབ་མ་ཐག་པ། དེ་ལས་ཞིབ་འཇུག་ཡང་དག་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ངས་དེ་བསམ་བསྡད་ཡོད། ང་ཚོ་ནང་པ་འདྲ་བྱས་ན་སེམས་དང་རྣམ་ཤེས་ཟེར་དེ་ཚོ་དེ་ཡང་དག་པ་ཅིག་ཤེས་དགོས་ན་དང་པོ་བར་སྣང་དང་ནམ་མཁའ་དེ་དེ་གི་རྗེས་ལ་རླུང་དེ་རེད་ལབ་ཡིན་པ་ཁོ་ཚོ་མ་བང་རིམ་ལ་སྤྲད་ཡོང་དུས། བྱས་ཙང་བར་སྣང་དང་རླུང་གཉིས་ཀྱི་གནས་ལུགས་འདྲ་བོ་ཅིག་ཡོད་རེད་བ། དེའི་ཞིབ་ཕྲ་གི་གནས་སྟངས་དེ་ཞིབ་འཇུག་བྱེད་དགོས་ཡོད་དེ་ཤེས་དགོས་ཡོད་དེ་ཞེ་པོ་གནད་འགག་ཡིན་ས་རེད་བསམ་གི་འདུག་ཨོ་དེ་འདྲ་འདྲ་བོ་ཅིག་ཡིན། ད་གང་ལྟར་ཚན་རིག་པས་ད་དེ་ཚོ་དེ་གལ་ཆེན་པོ་ཤེས་ཡོང་གི་འདུག་འཇིག་རྟེན་ཆགས་ཚུལ་ནང་ལོགས་ལ་དེ་གའི་གི་ཆགས་སྟངས་ནི་སྤྱིར་བཏང་གི་དུས་དང་བར་སྣང་དང་ཕྱོགས་ལ་ཕྱོགས་ལ་ཡིན་ན་ཕྱོགས་བཞི་དང་ཨོ་དེ་ཚོ་དེ་ངས་ཞིབ་ཤེས་ཡོད། ད་དེ་ཚོ་ངས་ཞིབ་ཕྲ་དེ་ཤེས་མེད། ང་ཚོ་རགས་ཤིང་འདྲ་ཅིག་བྱས་པ་ཡིན་ན། ཨ་དེ་འདྲ་རེད་དེ་ནང་པའི་ཞིག་མ་ཡིན་ཙང་ཨ་ནི་ཁྱད་པར་ཅི་རེད། ཨ་ད་ཁྱད་པར་ག་ཚོད་རེད་ཟེར་གོ། ཐོག་མ་ཡོད་མེད་ཀྱི་ཁྱད་པར་བྱས། ཐ་མ་ཡོད་མེད་ཀྱི་ཁྱད་པར་བྱས། ཕར་རྒྱ་ཁྱོན་ལ་མཐའ་ཡོད་མེད་ཀྱི་ཁྱད་པར་བྱས། ཨ་གྲུབ་སྟངས་ཀྱི་ཁྱད་པར་བྱས། གྲུབ་དུས་ཀྱི་ལོ་གི་ཁ་གྲངས་ཀྱི་ཁྱད་པར་བྱས། འཇིག་རྟེན་ཁམས་ཀྱི་གྲུབ་ཆ་ཁོ་རང་ག་རེ་གཙོ་བོ་ཡིན་པ་ལ་སོགས་པ་དང་རྩལ་དུ་བཏོན་ནས་བཤད་སྟངས་ཀྱི་ཁྱད་པར་བྱས། ཨ་རེད། དེ་ནས་འགུལ་སྐྱོད་ཀྱི་ཁྱད་པར། ནང་པ་གི་འཇིག་རྟེན་ཁོ་རང་དང་རྒྱ་སྐྱེད་མ་སྐྱེད་ཟེར་དེ་ཤེས་ཡོད་མ་རེད། ད་ལྟ་ཚན་རིག་པས་འཇིག་རྟེན་ཁམས་ཟེར་དེ་རྒྱ་སྐྱེད་འགྲོ་གི་འདུག་ཟེར་གི་རེད། འཇིག་རྟེན་ཁམས་ཟེར་དེ་མི་ཚང་མ་གི་གོང་བུ་དེ་རེད་ཟེར་ཡིན་པ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་ཟེར། ད་ལྟ་ང་ཚོ་གི་སྐར་མ་མང་པོ་མཐོང་བསྡད་དེ་གི་བར་ཐག་དེ་ཕལ་ཆེར་རིང་རུ་འགྲོ་གི་ཡོད་པའི་བཟོ་འདྲ་བོ་རེད། ཁ་ཤས་ཀྱིས་སྐར་མའི་བར་ཐག་དེ་རིང་རུ་འགྲོ་གི་ཡོད་མ་རེད། རྒྱ་སྐྱེད་ཀྱི་ཡོད་ཟེར་གི་འདུག་དེ་སྐར་མའི་བར་ཐག་དེ་ཚོ་རིང་རུ་མ་སོང་ན་རྒྱ་སྐྱེད་ཡ་ཟེར་གི་ཡོད་མ་རེད་བ། ངས་བལྟས་ན་དེ་སྐྱེ་སྟངས་མི་འདུག་བསམ་འདུག་ད་གང་ལྟར་ཁོ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡོད་ནས་གང་ལྟར་འགྲོ་བསྡད་ཀྱི་ཡོད་ཟེར་གི་རེད། ད་ནམ་མཁའ་ནང་ཡོད་པའི་དངོས་པོ་ཚང་མ་དེ་འགྲོ་བསྡད་ཀྱི་ཡོད་རེད་ཟེར། ནང་པ་གི་དེ་འགྲོ་ནས་ཞུ་བའི་སྐད་ཆ་གང་བཤད་ཀྱི་ཡོད་མ་རེད། ད་ཉི་མ་དང་སྐར་མ་དང་གཟའ་དང་རྒྱུ་སྐར་ཟེར་དེ་ཚོ་འགྲོ་གི་ཡོད་རེད་ཟེར་མ་གཏོགས་ཀྱི་རྩ་བའི་གི་འཇིག་རྟེན་གྱི་ཁམས་འཛམ་བུ་གླིང་འདི་ཡིན་ན་འགྲོ་བའི་སྐད་ཆ་གང་བཤད་ཀྱི་ཡོད་མ་རེད་བ། ཚན་རིག་པས་བཤད་པ་ཡིན་ན་ད་ང་ཚོ་འཇིག་རྟེན་གྱི་ཁམས་འདི་ཚོ་མགྱོགས་པ་འགྲོ་མཁན་གྱི་གྲངས་རེད་བ། ཉི་མ་ལ་སྐོར་ར་བརྒྱབ་ནས་ཆུ་ཚོད་24་རེ་ལ་མ་རེད། ལོ་གཅིག་ལ་ཉི་མ་ལ་སྐོར་ར་གཅིག་བརྒྱབ་ནས་ཁོ་རང་ཆུ་ཚོད་24་ལ་རང་སྐོར་རེ་བརྒྱབ་ནས་ད་ཉིན་མཚན་མེད་ཁོ་མགྱོགས་བསྡད་ཀྱི་ཡོད་རེད་བ། ད་ཉི་མ་ཁོ་རང་ཡང་རྩ་བའི་གཏན་འཁེལ་རེད་ཟེར་གྱི་ཡོད་རེད། ད་ང་ཚོ་གི་འཛམ་བུ་གླིང་འདི་ཁོ་རང་གི་འཁོར་སྐར་ལ་ལྟོས་ན་ཁོ་རང་བསྡད་ཡོད་པའི་བཟོ་འདྲ་ཅིག་ཡོད་རེད་དེ། ཡང་རྩ་བའི་ཁོ་རང་ཡང་འགྲོ་བསྡད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ནས་ནང་པས་ཉི་མ་དང་ཟླ་བ་འགྲོ་གི་ཡོད་རེད། འཛམ་བུ་གླིང་འདི་འགྲོ་གི་མ་རེད་ཟེར་དེ་ཡང་མི་མཐུན་པ་གཅིག་བྱས། འགྲོ་སྟངས་ཀྱི་ཆ་ནས་ཆགས་སྟངས་ཀྱི་ཞིབ་ཕྲ་གི་ཡ་ཤེས་བསྡད་པ་ཡིན་ན་འདི་ད་མ་འདྲ་བ་ཆེན་པོ་ཞེ་དྲག་རེད་བ། རླུང་གི་དཀྱིལ་འཁོར་དང་དེ་གའི་ས་ཡི་དཀྱིལ་འཁོར། ང་ཚོ་གི་མི་གི་མིག་སྔུན་ལ་གདན་རེ་ཅིག་བརྒྱབ་ན་གཅིག་གིས་གཅིག་བརྒྱབ་ནས་ཡར་བཙག་དགོས་ཡ་གཅིག་དང་། གང་ལ་གཅིག་བཞག་དགོས་ན་འོག་ནས་ཡར་ཅོག་གཉིས་ཀྱིས་སྒུག་ཡོད་པ་དེ་ག་རང་བསམ་བློ་བཏང་ནས་རླུང་གི་དཀྱིལ་འཁོར་དེ་གའི་མཁྲེགས་པོ་སྒུག་ཡོད། མཁྲེགས་པོ་མེད་ན་ས་ཆེན་པོ་དེ་མ་ཆོག་ནས་མར་ཟག་འགྲོ་རེད་བསམ་དོགས་པ་གི་རླུང་གི་དཀྱིལ་འཁོར་ཡིན་ན་དེ་ནས་རྡོ་རྗེ་གི་མི་ཤིགས་པ་མཁྲེགས་པོ་ཅི་ཅི་ཅི་དང་། ང་མེ་ཡི་དཀྱིལ་འཁོར་གཉིས་གཉིས་གཉིས་ཟེར་ཡ་གི་དེ་འདྲའི་ཅིག་གི་འོག་མ་ར་ལ་མཁྲེགས་པོ་ཅིག་མེད་ན་གང་དུ་ཆོག་གི་མ་རེད་བསམ། རྐུབ་བཀྱག་བརྟན་པོ་མེད་དོ་རྐང་པ་ཡག་པོ་མེད་མཁན་ཁར་མི་ཤ་རྒྱགས་པ་དེ་མི་འཇགས་ཡང་འཛག་ན་མ་བསྡད་འགྲོ་གི་རེད། དེ་ནང་བཞིན་གྱི་བསམ་བློ་དེ་འཁོར་བསྡད་ཀྱི་ཡོད་རེད་བ། ཚན་རིག་པས་ཕྱི་ལོགས་དེ་གའི་ཕར་འཐོར་མི་འགྲོ་ཡ་ག་རེ་ཟེར་ནང་གི་ཅི་མི་ནི་ཕར་འཐེན་ཤུགས་ཀྱིས་འཐེན་བསྡད་ཀྱི་ཡོད་བ། འཛམ་བུ་གླིང་གི་ཕྱི་ལོགས་ཀྱི་ས་སོ་སོ་ཆུ་འདི་གའི་ཡིན་ན་ཡང་ཁོ་ཆུ་གི་ད་འཇིག་རྟེན་ཁོ་རང་འཁོར་བསྡད་ཡོད་རེད་བ། འཇིག་རྟེན་ཁོ་རང་འཛམ་བུ་གླིང་ཁོ་རང་རིལ་རིལ་ཡིན་ན་ཡང་ཁོ་རང་འཁོར་བསྡད་པ་ཡིན་ན་ཡང་ཁོ་མར་ཟག་མི་འགྲོ་ཡ། ས་དེ་གི་སོ་སོ་ཡིན་ན་ཡང་གོང་ལ་མར་འགྲོ་མི་འགྲོ་ཡ། ག་རེ་ཟེར་ན་ས་གོ་ལ་གི་དཀྱིལ་ཕར་ལ་བསྡད་ཡོད་རེད་བ། ཞེ་པོ་གི་ངར་ལྕགས་དང་ཁྲོ་ཆུ་ཁོལ་མ་འདྲ་བོ་དུས་ཚོད་ཆེན་པོ་ཞེ་པོ་ཅིག་འོ་དེ་གི་ཕར་འཐེན་བསྡད་ཡོད་ཟེར་གི་རེད་བ། དཀྱིལ་ཕར་ཕར་འཐེན་འགྲོ་མཁན་གྱི་འཐེན་ཤུགས་ཅིག་ཡོད་ཡིན་ཙང་། ཨ་ནི་གཟའ་དང་ཟུར་དང་དགའ་གི་དུ་བ་ཡོད་ན་གྲུག་འགྲོ་གི་ཡོད་མ་རེད། གྲུག་རྒྱུ་ཕར་བཞག་དུས་ང་ཚོའི་ལྟོ་ཅིག་འཛམ་བུ་གླིང་ནས་ཕར་ནམ་མཁའ་ནང་ཕར་གཡུག་པ་ཡིན་ན་ཡང་གང་ལྟར་ཚུར་ཟག་ཡོང་གི་ཡོད་རེད་བ། ས་ག་ལ་ཚུར་ཟག་ཡོང་གི་ཡོད་རེད། དེ་ཚུར་འཐེན་འགྲོ་གི་རེད་མ་གཏོགས་ཕར་ཟག་གི་མ་ རེད་ཟེར། དེ་རེད་བ། ད་ང་ཚོ་གི་དེ་འཐེན་ཤུགས་དེ་ཧ་མ་གོ་བ་ཡིན་ཙང་། འོག་མ་བ་ལ་གཅིག་ཡོད་ཅག་བྱས་ནས་དེ་ཡར་བཀྱག་བསྡད་པ་ཅིག་ངོས་འཛིན་བྱེད་དུས་དེ་མཁྲེགས་པོ་ཅིག་མེད་ན་དེ་ལྗིད་ཁོག་ཚ་བོ་དེ་ཆགས་ཀྱི་མ་རེད་བསམ་ནས། ད་འོག་མ་ར་ལ་མཁྲེགས་པོ་ཞེ་པོ་འགའ་ད་ཞེ་པོ་འགའ་གཅིག་མ་ཚད་གཉིས་གསུམ་ཞེ་པོ་ད་མཁྲེགས་པོ་ཡོད་དུས་སེམས་ཁྲལ་དགོས་མ་རེད་ཟེར་ཡ་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ཨོ་དེ་ཡང་མི་འགྲིག་པ་གཅིག་རེད་འདུག་བ། རྦད་དེ་ལྡོག་ཕྱོགས་འདྲ་བོ་ཅིག་ངོས་འཛིན་བྱེད་སྟངས་དེ། ད་དེ་ནས་ཉི་མ་དང་ཟླ་བ་འཛམ་བུ་གླིང་འགྲོ་མི་འགྲོ་དེ་བཤད་ཡོང་དུས། ང་ཚོ་ཉི་མ་སྐོར་ར་བརྒྱབ་ནས་ཤར་ལུས་འཕགས་པོ་ཉི་མ་ཤར་དུས་ལྷོ་འཛམ་བུ་གླིང་ག་རེ་མཚན་ཆགས་འགྲོ་ཟེར་བའི་བཟོ་འདྲ་བོ་དང་། གཅིག་ལ་ཉིན་བྱེད་ཡིན་དུས་གཅིག་ལ་ཉི་མ་ནུབ་འགྲོ་ཟེར་དེ་ཚོ་དེ་ཡང་མི་མཐུན་པ་དེ་ཁོ་ཤུགས་ཀྱིས་གོ་ཡོང་གི་ཡོད་རེད་བ། སྤྱིར་བཏང་གི་དེང་སང་འཛམ་བུ་གླིང་ལ་ཤར་ནུབ་ཉི་མ་ཤར་ནུབ་དེ་ཡོང་གི་ཡོད་རེད། ཤར་ཕྱོགས་ལ་ཉི་མ་ཤར་དུས་ལྷོ་ཕྱོགས་ལ་ནུབ་ཕྱོགས་ལ་ས་རུབ་བསྡད་ཀྱི་ཡོད་རེད། ཨ་ནི་ལྷོ་ཕྱོགས་ལ་དབྱར་ཁ་ཡིན་དུས་བྱང་ཕྱོགས་ལ་དགུན་ཁ་ཆགས། བྱང་ཕྱོགས་ལ་དགུན་ཁ་ཡིན་དུས་ལྷོ་ཕྱོགས་ལ་དབྱར་ཁ་ཆགས། འཛམ་བུ་གླིང་འདི་ལྷོ་བྱང་གཉིས་འདི་དབྱར་དགུན་གྱི་ཁྱད་པར་ཡོད་རེད། ཤར་ནུབ་གཉིས་འདི་ཉིན་མཚན་གྱི་ཁྱད་པར་ཡོད་རེད་བ། ཡིན་ན་ཡང་ད་དེ་འཛམ་བུ་གླིང་ཁོ་རང་སྐོར་ར་རྒྱབ་སྟངས་ཀྱི་ཆ་ནས་ཡོང་གི་ཡོད་རེད། དེ་ཡང་མ་འདྲ་བ་ཅིག་རེད་བ། ད་གཟའ་དང་རྒྱུ་སྐར་འདི་ཚོ་གི་གྲུབ་སྟངས་དེ་ལོགས་ཀ་ཆགས་ཡོད་རེད། ད་འདི་ཚོ་དེ་སྣོད་ཀྱི་འཇིག་རྟེན་གྱི་ཁོངས་སུ་བཞག་སོང་ན། ནང་ཆོས་ནས་སྐར་མ་འདི་འདྲ་ཁ་ཤས་ཅིག་སེམས་ཅན་ཡིན་པའི་བཟོ་འདྲ་ཅིག་བཤད་ཡོང་གི་ཡོད་རེད་བ། ད་དེ་ཡང་ཁྱད་པར་ཅིག་རེད། ཨ་ནི་གལ་སྲིད་ནང་ཆོས་ནས་ཀྱི་སྐར་མ་འདི་ཚོ་ཀྱང་དེང་སང་ཚན་རིག་པའི་འདོད་པ་ནང་བཞིན་གོ་ལ་ཡིན་པའི་དབང་དུ་བཏང་བ་ཡིན་ན་ཡང་། གྲུབ་སྟངས་དང་དེ་ཚོ་གི་ཆེ་ཆུང་དེ་ཚོ་དེ་ཆ་ནས་ཡང་ཁྱད་པར་ཆེན་པོ་ཞེ་དྲག་ཤོར་རེད་བ། ད་གང་ལྟར་ང་ཚོས་སྐར་མ་པ་སངས་ཟེར་ཡ་འདྲ་ཅིག་ཆ་མཚོན་པ་ཡིན་ན། ང་ཚོས་པ་སངས་འདི་སྐར་མ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཚན་རིག་པ་ཡིན་ན་དེ་སྐར་མ་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད་དེ། ད་གཟའ་ཟེར་གི་རེད་ག་རེ་ཟེར་གི། ཉི་མའི་ཁྱིམ་རྒྱུད་ཀྱི་སྐོར་ར་རྒྱག་མཁན་ཅིག་གི་ངོས་འཛིན་བཟོ་གི་རེད་བ། དེ་ཁྱད་པར་འདྲ་བོ་གཅིག་རེད། དེ་ནས་སྐར་མ་ཟེར་དུས་ང་ཚོ་གི་སྐར་མའི་དཔེ་མཚོན་ཡག་ཤོས་ཀྱི་སྨིན་དྲུག་དེ་རེད་བ། སྨིན་དྲུག་ཁྲ་མོ་ཟེར་དུས་ད་དེ་ཚང་མས་ལབ་ཐུབ་པ་ཅིག་དང་ཧ་གོ་བསྡད་ཅིག་རེད། ངོ་ས་མི་ཤེས་ས་ལ་འགྲོ་ཉེན་མེད། ངོ་ཤེས་པ་སྐར་མ་སྨིན་དྲུག་རེད་ཟེར་གླུ་ཡོད་རེད། དེ་འདྲ་བ། སྐར་མ་སྨིན་དྲུག་དེ་ང་ཚོ་ཚང་མ་གི་ངོ་ཤེས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ནང་ཆོས་དང་མང་པོ་ཅིག་ནས་བཤད་ཡོང་དུས་དེ་ཡང་སེམས་ཅན་ཅིག་ཡིན་པའི་བཟོ་འདྲ་བ། ཚན་རིག་པས་ད་དེ་ཚོ་དེ་གོ་ལ་ཆེན་པོ་རེ་རེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ང་ཚོ་འཛམ་བུ་གླིང་ད་སྟོང་ཕྲག་ཁྲི་ཕྲག་ཡོད་བསྡད་པའི་གི་དེ་འདྲའི་གི་ཆེ་ཆུང་ཡོད་པ་གི་སྐར་མ་དེ་ལ་ངོས་འཛིན་བྱེད་ཀྱི་འདུག་བ། སྨིན་དྲུག་སྐར་མ་དྲུག་ཡོད་པ་ནས་གཅིག་གིས་གཅིག་གི་བར་ལ་ཕར་འགྲོ་དགོས་པ་ཡིན་ན། ད་འོད་ལོ་ཐེར་འབུམ་གྱི་སྐད་ཆ་བཤད་ཡོང་འདུག་ཁོ་ཚོ་གིས། ང་ཚོས་ཁོ་ཚོ་དྲུག་དེ་གཟུགས་པོ་གཅིག་གི་ཡན་ལག་འདྲ་བོ་ལྔ་ཡིན་པ་འདྲ་བོ་ཅིག་མ་གཏོགས་རྩ་བའི་གཟུགས་པོ་ནི་གཅིག་ཡིན་པའི་བཟོ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཁ་ཤས་ཀྱིས་ཡང་ཁོ་རང་ཚོ་ཅིག་དྲུག་ཡིན་པ་ཡིན་ན་ཡང་ཁྱིམ་མཚེས་འདྲ་བོ་དང་བུ་མོ་སྤུན་དྲུག་རེད་ཟེར་བའི་བཟོ་འདྲ། ད་དེ་འདྲའི་ལུང་པ་ཁ་ཤས་ལ་སྒྲུང་འདྲ་མི་འདྲ་འདུག་བ། ཡང་འཁྲིས་ལ་ཁྱིམ་མཚེས་འདྲ་བོ་ཅིག་ཕར་སོང་ན་དགོན་པ་ཁ་ཤས་ནས་གཅིག་གི་ནང་ལོགས་སླེབས་འགྲོ་གི་ཡོད་པའི་བཟོ་འདྲ་དེ་འདྲའི་གི་ངོས་འཛིན་ཡོད་རེད་བ། ཁོ་ཚོ་གི་གཅིག་གིས་གཅིག་གི་བར་ལ་འོད་ལོ་ཐེར་འབུམ། འོད་ལོ་ཟེར་ན་ཧ་གོ་གི་རེད་བ། འོད་དེ་ཡིན་མགྱོགས་མེད་ཟེར་གི་རེད། ད་ད་ལྟའི་ཆ་ལ་འོད་འདི་ནི་ཉི་མ་འདི་ཟླ་བ་ནང་འགྲོ་དགོས་ན་སྐར་ཆ་ཁ་ཤས་དང་སྐར་མ་ཁ་ཤས་ནང་ལ་སླེབས་འགྲོ་གི་ཡོད་རེད་བ། མི་གཅིག་གནམ་གྲུ་བཏང་ནས་སོང་བ་ཡིན་ན་ཉི་མ་ནང་ལ་འགྲོ་ཐུབ་དབང་བཏང་བ་ཡིན་ན་སོང་བསྡད་པ་ཡིན་ན་ད་ལོ་ས་ཡ་ལ་སླེབས་དགོས་ཀྱི་མ་རེད་བསམ། ང་གྲངས་ཀ་ཏན་ཏན་བཤད་ཡ་མེད་དེ་ད་ཞེ་པོ་ཐག་རིང་པོ་ཡིན་པའི་སྐད་ཆ་རེད་བ། ད་འོད་ཟེར་ཡ་དེ་སྐར་མ་ཁ་ཤས་ནང་སླེབས་ཐུབ་ཡོད་རེད། ད་དེ་འདྲའི་གི་འོད་ཀྱི་མགྱོགས་ཚད་ཀྱིས་སོང་བའི་ལོ་དེ་བརྩི་གི་ཡོད་རེད་བ། མདོར་ན་འོད་ལོ་ཐེར་འབུམ་གཅིག་འདུག་ཟེར་ཡོང་དུས་འོད་ཀྱི་ལོ་ཐེར་འབུམ་གཅིག་ལ་འགྲོ་ཡ་གི་རྒྱང་ཐག་དེ་འདུག་ཟེར་གི་རེད། འོད་ལོ་ལྔ་འདུག་ཟེར་ན་འོད་ཡིན་ན་ཡང་ལོ་ལྔ་ཐམ་པ་འགྲོ་དགོས་ཀྱི་ཡོད་རེད་ཟེར། དེ་གི་རྒྱང་ཐག་རིང་ཐུང་གི་ཡོད་རེད་ཟེར་གི་ཡོད་རེད། གོ་དོན་འདྲ་བོ་དེ། དེ་ལ་དེ་འདྲ་ཅིག་བཤད་ཡོང་དུས་དེ་གི་ཁྱད་པར་གཅིག་ཡོད་རེད་ལ། སྤྱིར་བཏང་ང་ཚོ་གི་ནང་པ་གི་འཇིག་རྟེན་ཁམས་མཐའ་ཡོད་མ་རེད་ཟེར་ཡོང་དུས། ང་རང་ཚོ་ཧ་ཅང་གི་ཆེན་པོ་ཡིན་པའི་བཟོ་འདྲ། ཚན་རིག་པས་བཤད་ཡ་དེ་ཆུང་ཆུང་འདྲ་བོ་ཅིག་ཆགས་འདྲ་གཅིག་ཡོད་རེད། ཡང་སྨིན་དྲུག་འདྲ་བོ་སྐར་མ་གཅིག་གི་བར་གྱི་རྒྱང་ཐག་དེ་ཚན་རིག་པས་གཅིག་བཤད་ཡོང་དུས་ཡང་ནང་པ་དེ་ཚོ་ཧ་ཡང་ཐོབ་ཡོད་ཅིག་དེ་འདྲའི་ད་ཨེ་ཡིན་ན། དེ་འདྲའི་ད་རྒྱ་ཆེན་པོ་ཐག་རིང་པོ་དེ་འདྲའི་ད་ཡིན་གྱི་མ་རེད་བསམ་ཡ་དེ་འདྲ། ཡང་ཁོ་ཚོ་བློ་ཁོག་ཆེ་འདུག་བསམ་ཡ་ཚན་རིག་པ་དེ་ཚོ། ཨ་དེ་གི་བཟོ་འདྲ་ཁྱིམ་ཚང་དེ་འདྲ་ཡོད་རེད། ཨ་ནི་ང་ཚོས་མཐོང་བསྡད་པའི་ད་ལྟ་སྐར་མ་ངོས་འཛིན་བྱེད་དེ་ཁ་ཤས་ཅིག་ཚན་རིག་པའི་ལབ་པ་ཡིན་ན་ད་ཡར་ཡར་འགྲོ་ཡོང་དུས་ནི་ཁོ་གཅིག་མ་ཡིན་པ་གཉིས་དང་གསུམ་དང་མང་རུ་མང་རུ་མང་རུ་འགྲོ་ནས། དེ་ནས་ཁོ་མཐའ་མ་དེ་སྐར་ཚོགས་དེ་འདྲ་སྐར་མ་གི་ཚོམས། གེ་ལེག་སི་ཟེར་དེ་འདྲ་ཆགས་བསྡད་ཡོད་རེད་ཟེར་གི་ཡོད་རེད་བ། གེ་ལེག་སི་ཟེར་དེ་དེ་རེད་བ། ང་ཚོ་གི་སྟོང་གསུམ་གྱི་སྟོང་ཆེན་པོ་དང་འདྲ་བོ་འདུག་ཟེར་གྱི་རེད། ག་ལེག་སི་གཅིག་གི་ནང་ལོགས་ལ་ད་སྐར་མ་ས་ཡ་དང་དུང་ཕྱུར་མང་པོ་ཡོད་སྐད་དེ་ཤེས་འདུག་བ། ང་རང་ཚོ་ད་ལྟ་ནམ་མཁའ་ནང་ལ་དགུ་ཚིགས་འདྲ་བོ་ཅིག་འདི་འདྲའི་ཤར་གི་ཡོད་བ། དགུན་ཁ་དང་གནམ་དྭངས་པའི་སྐབས་སུ་དགུ་ཚིགས་བརྒྱད་ཅིག་ཟེར་ཅིག་ཤར་ཡོད་རེད། འོ་དེ་ང་རང་ཚོ་ཡོད་ས་གི་ག་ལེག་སི་སྐར་ཚོགས་ཆེན་པོ་དེ་གི་དེ་མཐའ་འཁོར་དེ་གི་སྣང་བརྙན་འདྲ་བོ་ཅིག་ཤར་བསྡད་པ་རེད་ཟེར་གི་འདུག་བ། ང་རང་ཚོ་ཡང་ད་སྐར་ཚོགས་ཆེན་པོ་གཅིག་ཡོད་རེད་ཟེར་གི་རེད། ག་ལེག་སི་གཅིག་ང་རང་ཚོ་བསྡད་ས་གི་ག་ལེག་སི་འདི་གི་ནང་ལོགས་ལ་ད་སྐར་མ་ས་ཡ་མང་པོ་དུང་ཕྱུར་མང་པོ་སྐད་ཆ་བཤད་ཀྱི་ཡོད་རེད་བ། ད་དེ་འདྲ་བ་ག་ལེག་སི་གཅིག་གཉིས་ཤིག་བརྩིས་པ་ཡིན་ན་ཡང་ད་ཐེར་འབུམ་མང་པོ་འདུག་ཟེར་གི་ཡོད་རེད་བ། ཚན་རིག་པ་གིས། ད་ང་རང་ཚོ་ཡོད་ས་གི་ག་ལེག་སི་འདི་གི་ཕྱི་ལོགས་ལ་འགྲོ་ཐུབ་མཁན་ཅིག་ད་ལྟ་བར་དུ་སུ་གཅིག་ཡོང་གི་ཡོད་མ་རེད། ད་ལྟ་བར་དུ་ཟེར་ན་མི་འདུག་ད་མ་འོངས་པ་ག་བ་ཡོང་ཐུབ། ད་ལྟ་ང་ཚོ་ཉི་མའི་ཁྱིམ་རྒྱུད་ཀྱི་སྐར་མ་ཁ་ཤས་སྒང་ལ་བཏང་ཐུབ་པ་ཙམ་རེད། ད་དེ་ག་ལེག་སི་འདི་གི་ནང་ལོགས་ལ་བརྩིས་པ་ཡིན་ན་རྒྱ་མཚོ་དང་ཆུ་ཐིགས་ལས་ཀྱང་ཆུང་བ་རེད་བ། ག་ལེག་སི་གི་འདི་གི་ནང་ལོགས་ལ་ཉི་མའི་ཁྱིམ་རྒྱུད་ང་རང་ཚོ་འདྲ་བོ་དེ་འདྲ་ག་ཚོད་ག་ཚོད་ཡོད་རེད། དེ་ཚོ་རེ་རེ་གི་བར་གྱི་རྒྱང་ཐག་དེ་ག་ཚོད་ག་ཚོད་ཡོད་རེད། བྱས་ཙང་དེ་ནས་ཡང་སྐར་མ་འདྲ་བྱེ་བྲག་པ་རེ་རེ་ལ་བབས་ཡོང་བ་དང་རེ་རེ་བར་གྱི་རྒྱང་ཐག་དེ་བཤད་ཡོང་དུས། ཡང་ང་ཚོས་བཤད་བསྡད་པ་ལས་ཁོ་ཚོ་ཞེ་དྲག་གི་རྒྱ་ཆེ་བ་དང་། བློ་ཁོག་འདྲ་བ་དེ་ཆེ་ཡོད་རེད། ད་ཚོང་པ་འདྲ་ཡིན་ན་བློ་ཁོག་ཆེ་ཆུང་ཞེ་དྲག་སྟུག་རེད། དེ་ནང་བཞིན་མཚམས་མཚམས་འདི་གའི་གི་མཐའ་ཡོད་མ་རེད། རྒྱ་ཆེན་པོ་རེད། ཅི་ཅི་དབུས་ཡོད་མ་རེད་ཟེར་དེ་གི་བློ་ཁོག་ཆེ་ཆུང་འདྲ་གཏོང་ནི་ཞིག་མེད་དུ་བསམ་འདུག་ད་ངས་ཁ་ཤུགས་ཆེ་ཆུང་འདྲ་གཏོང་ནི་ཨ་ཙི་གི་ཟེར་ཞིག་ཡོད། ད་དེ་འདྲའི་གི་ད་ཞིབ་ཕྲ་གི་མར་བབས་པ་ཡིན་ན་འདི་རེ་རེ་ལ་མ་འདྲ་བ་ཞེ་དྲག་ཡོད་རེད་བ། ཚང་མ་དེ་ཞུ་ཐུབ་ས་མ་རེད། ཞུ་ཤེས་ཡོད་མ་རེད་ལ་དྲན་གི་ཡོད་མི་འདུག་དེ་ནས་ད་ལྟ་དྲན་པ་གཅིག་ཞུ་བ་ཡིན་ན་སྣོད་ཀྱི་འཇིག་རྟེན་དེ་བཤད་ཡོང་དུས་གཙོ་བོ་འབྱུང་བ་དེ་ཚོ་ནས་བཤད་དགོས་ཀྱི་ཡོད་རེད། ད་འབྱུང་བ་དང་འབྱུང་འགྱུར་ཁོ་རང་བཤད་སྟངས་དེ་ཡང་མ་མཐུན་པ་ཆགས་ཡོང་གི་རེད་བ། ང་ཚོ་གི་ས་ཆུ་མེ་རླུང་བཞི་དེ་འབྱུང་བ་བཞག་གི་ཡོད་རེད་བ། ཚན་རིག་པའི་འབྱུང་བ་གི་འབྱུང་འགྱུར་གྱི་སྐད་ཆ་ཟེར་རང་མེད་པ་ཡིན་ན་ཡང་། ཁོ་རང་ཚོ་བཤད་སྟངས་བལྟས་པ་ཡིན་ན། ང་ཚོ་གི་དཔེར་ན་ས་དང་ཆུ་ལ་སོགས་པ་འདི་ཚོ་དེ་འབྱུང་བ་བཞག་ཡ་དེ་ཏོག་ཙམ་ཁག་པོ་ཆགས་ཡོད་རེད། ང་ཚོས་འབྱུང་བ་ངོས་འཛིན་བྱེད་སྟངས་དེ་འབྱུང་བ་ཟེར་ཡ་དེ་རྩ་བའི་གི་རྫས་འདྲ་བོ་ཅིག་ད་དེ་ཚོ་ཕར་འདྲེས་ཚུར་འདྲེས་བྱས་ནས་དེ་ནས་རྣམ་འགྱུར་འདྲ་མི་འདྲ་དང་དངོས་པོ་འདྲ་མི་འདྲ་ཡོང་བསྡད་པ་ཅིག་དེ་ཚོ་ལ་འབྱུང་འགྱུར་ཟེར། དཔེར་ན་ས་དང་ཆུ་དང་དྲོད་དང་ལུད་ལ་བརྟེན་ནས་ཤིང་ཏོག་ལྗོན་ཤིང་སྐྱེ་ཡོང་བ་ལ་སོགས་པ། དེ་ཚོ་གི་རྒྱུ་དེ་ཕར་གཏུགས་སོང་བ་ཡིན་ན་མཐར་གཏུགས་ན་འབྱུང་བ་ལ་ཐུག་འགྲོ་གི་ཡོད་པ་དེ་འདྲའི་གི་ཆ་ནས་འབྱུང་བ་དེ་འབྱུང་འགྱུར་ཞིག་ཡོད་རེད་བ། རྡོ་ལ་ལྟོ་བརྒྱབ་པ་ཡིན་ན། རྡོ་གཉིས་དེ་འབྱུང་བ་ས་ཁོངས་སུ་གཏོགས་པ་ཡིན་ན་སྒྲ་དེ་འབྱུང་འགྱུར་རེད་ཟེར། ཁོ་འབྱུང་བ་གཉིས་འཐབ་ནས་སྟེང་ནས་སྐྱེ་བའམ་འབྱུང་བ་ཅིག་ཆགས་ཡོད་ཡིན་ཙང་ཁོ་འབྱུང་འགྱུར་འདྲ་བོ་ཆགས་ཡོང་གི་ཡོད་རེད་བ། དེ་འདྲའི་སྐད་ཆ་བཤད་ཡོང་བ་ཡིན་ན་ད་ང་ཚོ་ཚན་རིག་པའི་བཤད་སྟངས་བྱས་པ་ཡིན་ན་ཆུ་དང་ས་དང་མེ་དང་འདི་ཚོ་ཚང་མ་དེ་འབྱུང་བ་ཆགས་ཀྱི་ཡོད་མ་རེད། འབྱུང་འགྱུར་ཆགས་ཡོང་གི་ཡོད་རེད། ག་རེ་ཟེར་ན་ཁོ་རང་ཚོ་གྲུབ་པ་ལས་དེ་སྔོན་ལས་རྒྱུ་འདྲ་བོ་གཉིས་ཚོ་ཚོགས་ནས། ཆུ་ཟེར་ཡ་དེ་གྲུབ་པ་ལས་རླུང་མ་འདྲ་བ་གཉིས་ཚོ་ཚོགས་ནས་ནི་ཆུ་གྲུབ་འདུག་ཟེར་བ་རེད། ཨོག་སི་ཇན་དང་ཧའི་ཌྲོ་ཇན་དང་ད་ང་ཚོ་ཡང་རླུང་དང་འཚོ་རླུང་ཟེར་ནས་ཅི་ཅི་ཟེར་གི་འདུག་དེ་འདྲ་རྡུལ་དེ་འདྲ་གཉིས་ཚོ་འདུས་འོང་དུས་ནི་ཆུ་གི་རྡུལ་གྱི་ཕྲ་ཤོས་དང་ཐོག་མ་ཆུ་གི་མོ་ལེ་ཁྱུལ་ཟེར་ཡ་དེ་ཝ་ཊར་མོ་ལེ་ཁྱུལ་ནས་ཅིག་ཟེར་ཡ་དེ་གྲུབ་འདུག་ཟེར་ཡོད་བ། དེ་ལྟར་དེ་འདྲའི་གི་ཆ་ནས་ད་མི་མཐུན་པ་བྱེ་བྲག་རེ་རེ་ཡིས་བཀྲལ་བ་ཡིན་ན་ཧ་ཅང་གི་མི་མཐུན་པ་མང་པོ་རེད། ད་མཐུན་ས་འདྲ་བ་ནས་ཁ་ཤས་ཅིག་ཞུས་པ་ཡིན་ན། རྒྱ་ཆེ་ས་ནས་ཚུར་བཤད་པ་ཡིན་ན་ད་རྦད་དེ་མཐུན་བསྡད་པ་ད་ཡོད་མ་རེད་དེ། སོ་སོ་དེ་མཐུན་ཆེ་ཡག་གི་གྲངས་ནས་བཤད་པ་ཡིན་ན། འཇིག་རྟེན་དང་ག་འདྲ་ཅིག་ཡིན་ན་ཡང་དཀོན་མཆོག་གིས་བཟོས་པ་མ་ཡིན་པ། བྱེད་པ་པོ་མེད་པ། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་འབྱུང་གི་ཡོད་པ། དེ་ཡང་ཡར་ཆགས་པ་དང་མར་འཇིག་གི་ཡོད་པ། དེ་ཚོ་དེ་ད་ཆོས་ལུགས་ཚང་མ་ནང་ལོགས་ནས་ནང་པ་དང་ཚན་རིག་དེ་ཚོ་མཐུན་ཆེ་ཡིན་རྒྱུ། ད་མང་པོ་ཅིག་དཀོན་མཆོག་གིས་བཟོས་པ་དང་འཇིག་རྟེན་བཀོད་པ་པོ་ཁས་ལེན་འདུག་ཡོད་རེད་བ། དེང་སང་འཛམ་བུ་གླིང་ཆོས་ལུགས་ཆེ་ཡ་དེ་ཚོ་རེད། ད་སྔོན་མ་རྒྱ་གར་གྱི་འདས་ཟིན་པའི་ང་ཚོས་དགག་པ་བརྒྱབ་སྟེ་དེ་ཚོ་གྲངས་མ་ཡིན་པ། ཡེ་ཤུ་དང་ཁ་ཆེ་དང་འཛམ་བུ་གླིང་ཆོས་ལུགས་ཆེ་བ་མང་པོ་ཅིག་དང་། རྒྱུ་འབྲས་དང་རྟེན་འབྱུང་གི་སྒོ་ནས་ད་ང་ཚོ་ཚན་རིག་དང་མཐུན་ཆེ་བ་ཆགས་ཡོད་ས་རེད། བྱེ་བྲག་གིས་ང་ཚོ་འཛམ་བུ་གླིང་འདི་འདྲ་བོ་ཅིག་ཆགས་སྟངས་བཤད་པ་ཡིན་ན་ཡང་ཚན་རིག་དང་ཧ་ཅང་མཐུན་པོ་འདྲ་བོ་ཅིག་ཡོད་རེད། ད་ཆུ་ཡི་འབྱུང་ཁམས་མེ་ཡི་འབྱུང་ཁམས་མཁྲེགས་པོ་དེ་ཅིག་དགོས་ཟེར་དེ་གའི་ཕར་བཞག་པ་ཡིན་ན་ཡང་གྲུབ་སྟངས་དེ་ཚོ་ང་ ཚོ་གི་ཆུ་ཡོང་སྟངས་དེ་ཚོ་ནམ་མཁའ་ནས་སྤྲིན་གྱིས་ཅི་བྱེད་ཅི་ཟེར་དེ་ཚོ་དེ་ཚན་རིག་གི་དེ་འདྲ་བོ་ཅིག་སྔོན་མ་བཤད་བསྡད་ཀྱི་འདུག་དེ་འཛམ་བུ་གླིང་འདི་གི་གཅིག་པོ་གྲུབ་སྟངས་དེ་བིག་བང་གི་འཇིག་རྟེན་ཡུ་ནི་ཝར་སི་འཇིག་རྟེན་གྱི་ཁམས་ཆེན་པོ་ཁོ་རང་གྲུབ་སྟངས་མ་ཡིན་པ། བྱེ་བྲག་གོ་ལ་རེ་རེ་བཞིན་མར་གྲུབ་སྟངས་དང་དེ་ཡང་སོ་སོ་གི་རྒྱུ་རྐྱེན་ལ་ལྟོས་པ་མ་གཏོགས་གཞན་བཀོད་པ་པོ་གིས་མ་བྱས་པ། དེ་ཚོ་ལ་སོགས་པ་ད་མཐུན་པའི་ཆ་ཡང་གང་ལ་གང་འཚམ་ཅིག་ཡོད་རེད། ད་མི་མཐུན་པའི་ཆ་ཡང་གང་དྲན་པ་ཅིག་དྲན་ཚོད་ཙམ་ཅིག་ཞུ་གི་ཡོད། དེ་དྲན་གི་ཡང་མི་འདུག་ཞིབ་ཕྲ་མ་བཀའ་བ་ཡིན་ན་ད་ཞེ་དྲག་གི་ཁྱད་པར་ཆེན་པོ་ཆགས་ཡོང་གི་འདུག་དེ་ང་གནས་སྐབས་ད་ར་མཚམས་བཞག་བཞག་ཡིན། དེ་ནི་བཀྲ་ཤིས་བདེ་ལེགས།